ངའི་ཨ་མ་ལགས་ཀྱིས་དང་པོ་རང་ཉིད་ལ་མངལ་ཆགས་པ་ཤེས་པའི་སྐབས་སུ་དགའ་ཚོར་ཆེན་པོ་སྐྱེས་པ་རེད། ངའི་ཨ་མ་ལགས་ཀྱིས་དང་པོ་རང་ཉིད་ལ་མངལ་ཆགས་པ་ཤེས་པའི་སྐབས་སུ་དགའ་ཚོར་ཆེན་པོ་སྐྱེས་པ་རེད། ནམ་རྒྱུན་ཨ་མ་ལགས་འཕྲོད་བསྟེན་ལ་དོ་སྣང་ཆེན་པོ་མེད་ན་ཡང་། དེ་རིང་ནས་བཟུང་འཕྲོད་བསྟེན་ལ་དོ་སྣང་ཆེན་པོ་སྤྲད་པ་རེད། གང་ཡིན་ཟེར་ན། སོ་སོའི་མངལ་ནང་ལ་ཡོད་པའི་ཕྲུ་གུ་ལ་བརྩེ་བ་ཆེན་པོ་ཞེ་དྲག་ཡོད་ཙང་རེད། ནམ་རྒྱུན་ཨ་མ་ལགས་འཕྲོད་བསྟེན་ལ་དོ་སྣང་ཆེན་པོ་མེད་ན་ཡང་། དེ་རིང་ནས་བཟུང་འཕྲོད་བསྟེན་ལ་དོ་སྣང་ཆེན་པོ་སྤྲད་པ་རེད། གང་ཡིན་ཟེར་ན། སོ་སོའི་མངལ་ནང་ལ་ཡོད་པའི་ཕྲུ་གུ་ལ་བརྩེ་བ་ཆེན་པོ་ཞེ་དྲག་ཡོད་ཙང་རེད། ང་དང་པོ་ཨ་མའི་མངལ་ནང་ལ་ཆགས་དུས་ས་བོན་ནང་བཞིན་ཆུང་ཆུང་གཅིག་མ་གཏོགས་ཡོད་མ་རེད། ང་དང་པོ་ཨ་མའི་མངལ་ནང་ལ་ཆགས་དུས་ས་བོན་ནང་བཞིན་ཆུང་ཆུང་གཅིག་མ་གཏོགས་ཡོད་མ་རེད། ཉི་མ་རེ་རེ་བྱས་ནས་ངའི་དབང་པོ་རྣམས་ཆེ་རུ་ཆེ་རུ་འགྲོ་ཡི་ཡོད་པ་ཧ་གོ་ཡི་འདུག་ཉི་མ་རེ་རེ་བྱས་ནས་ངའི་དབང་པོ་རྣམས་ཆེ་རུ་ཆེ་རུ་འགྲོ་ཡི་ཡོད་པ་ཧ་གོ་ཡི་འདུག་ངའི་ཨ་མ་ནང་ལ་སྡོད་པའི་སྐབས་སུ་ནམ་རྒྱུན་སོ་སོ་དགའ་བའི་ཁ་ལག་རྣམས་མ་བཟས་ནས་འཛེམ་གྱི་ཡོད། ངའི་ཆེད་དུ་འཛེམ་གྱི་ཡོད། ངའི་ཨ་མ་ནང་ལ་སྡོད་པའི་སྐབས་སུ་ནམ་རྒྱུན་སོ་སོ་དགའ་བའི་ཁ་ལག་རྣམས་མ་བཟས་ནས་འཛེམ་གྱི་ཡོད། ངའི་ཆེད་དུ་འཛེམ་གྱི་ཡོད། ག་ལེ་ག་ལེར་བྱས་ནས་ང་རང་རྒྱ་སྲན་ནང་བཞིན་གཟུགས་པོ་ཆུང་ཆུང་ཞིག་ཆགས་སོང་། ངའི་ཨ་མས་ཀྱང་རྒྱ་སྲན་ལ་ལྟ་གིན་ལྟ་གིན་ལ་སོ་སོའི་ཕྲུ་གུ་གང་འདྲ་ཡོད་མེད་ལ་བསམ་བློ་གཏོང་གི་འདུག་ག་ལེ་ག་ལེར་བྱས་ནས་ང་རང་རྒྱ་སྲན་ནང་བཞིན་གཟུགས་པོ་ཆུང་ཆུང་ཞིག་ཆགས་སོང་། ངའི་ཨ་མས་ཀྱང་རྒྱ་སྲན་ལ་ལྟ་གིན་ལྟ་གིན་ལ་སོ་སོའི་ཕྲུ་གུ་གང་འདྲ་ཡོད་མེད་ལ་བསམ་བློ་གཏོང་གི་འདུག་ངའི་ཨ་མ་ལགས་ཀྱིས་ཁ་ལག་བཅུད་དང་ལྡན་པ་དང་ཤིང་ཏོག་འདྲ་མི་འདྲ་མང་པོ་བཟས་ནས་གཟུགས་པོ་བདག་པོ་རྒྱག་གི་འདུག་ངའི་ཨ་མ་ལགས་ཀྱིས་ཁ་ལག་བཅུད་དང་ལྡན་པ་དང་ཤིང་ཏོག་འདྲ་མི་འདྲ་མང་པོ་བཟས་ནས་གཟུགས་པོ་བདག་པོ་རྒྱག་གི་འདུག་ག་ལེ་ག་ལེར་བྱས་ནས་ངའི་གཟུགས་པོ་ཆ་ཚང་གྲུབ་སོང་། ག་ལེ་ག་ལེར་བྱས་ནས་ངའི་གཟུགས་པོ་ཆ་ཚང་གྲུབ་སོང་། ངའི་ཨ་མ་ལགས་ཀྱི་གྲོད་ཁོག་ཀྱང་ཆེ་རུ་ཆེ་རུ་འགྲོ་སོང་། ངའི་ཨ་མ་ལགས་ཀྱི་གྲོད་ཁོག་ཀྱང་ཆེ་རུ་ཆེ་རུ་འགྲོ་སོང་། ངའི་ཨ་མའི་ལག་པ་གཉིས་ཀྱིས་གྲོད་ཁོག་ལ་འཕུར་ཙམ་འཕུར་ཙམ་བྱེད་ཀྱི་འདུག་ངའི་ཨ་མའི་ལག་པ་གཉིས་ཀྱིས་གྲོད་ཁོག་ལ་འཕུར་ཙམ་འཕུར་ཙམ་བྱེད་ཀྱི་འདུག་ཕྱི་ལོགས་ལ་འགྲོ་དུས་དང་ཁ་ལག་ཟ་དུས། མར་སྡོད་དུས། དུག་ལོག་གྱོན་དུས། ཨ་མ་ལགས་ཀྱིས་ག་རེ་བྱས་པ་ཡིན་ན་གཟབ་གཟབ་ཞེ་པོ་བྱེད་ཀྱི་རེད། ཕྱི་ལོགས་ལ་འགྲོ་དུས་དང་ཁ་ལག་ཟ་དུས། མར་སྡོད་དུས། དུག་ལོག་གྱོན་དུས། ཨ་མ་ལགས་ཀྱིས་ག་རེ་བྱས་པ་ཡིན་ན་གཟབ་གཟབ་ཞེ་པོ་བྱེད་ཀྱི་རེད། མཐའ་མ། ཟླ་བ་9་ཟིན་པའི་རྗེས་ལ་ང་རང་འཛམ་བུ་གླིང་འདི་ལ་ཡོང་བ་རེད། ང་ནི་སྨན་ཁང་གི་ནང་ལ་སྐྱེས་པ་རེད། མཐའ་མ། ཟླ་བ་9་ཟིན་པའི་རྗེས་ལ་ང་རང་འཛམ་བུ་གླིང་འདི་ལ་ཡོང་བ་རེད། ཨ་ནི་སྨན་ཁང་གི་ནང་ལ་སྐྱེས་པ་རེད། ང་སྐྱེས་པའི་རྗེས་སུ་ཨེམ་ཆི་ལགས་ཀྱིས་རོགས་པ་མང་པོ་བྱས་སོང་། ཁོང་ནི་སེམས་པ་བཟང་པོ་དང་ཨེམ་ཆིའི་ཉམས་མྱོང་ཆེན་པོ་འདུག་ང་སྐྱེས་པའི་རྗེས་སུ་ཨེམ་ཆི་ལགས་ཀྱིས་རོགས་པ་ཡག་པོ་བྱས་སོང་། ཁོང་ནི་སེམས་པ་བཟང་པོ་དང་ཨེམ་ཆིའི་ཉམས་མྱོང་ཆེན་པོ་འདུག་ང་སྐྱེས་པའི་རྗེས་ལ་སྨན་ཞབས་པས་ངའི་གཟུགས་པོ་བཀྲུས་སོང་། གཟུགས་པོ་བཀྲུས་པའི་རྗེས་ལ་རས་གཙང་མ་གཅིག་གི་ནང་ལ་དཀྲིས་སོང་། ང་སྐྱེས་པའི་རྗེས་ལ་སྨན་ཞབས་པས་ངའི་གཟུགས་པོ་བཀྲུས་སོང་། གཟུགས་པོ་བཀྲུས་པའི་རྗེས་ལ་རས་གཙང་མ་ཞིག་གི་ནང་ལ་དཀྲིས་སོང་། ང་སྐྱེས་ནས་ཐེངས་མ་དང་པོ་ངུས་དུས་ ངའི་ཨ་མ་ལགས་ཀྱི་མིག་ནས་མིག་ཆུ་ཤོར་སོང་། ང་སྐྱེས་ནས་ཐེངས་མ་དང་པོ་ངུ་དུས་ངའི་ཨ་མ་ལགས་ཀྱི་མིག་ནས་མིག་ཆུ་ཤོར་སོང་། དེ་ནས་ཨ་ཕ་ལགས་ཀྱང་སྨན་ཁང་གི་ནང་ལ་ཡོང་སོང་། ངའི་ཕ་མ་གཉིས་ཀས་ངའི་དཔྲལ་བ་ལ་འོ་ཞིག་བྱས་སོང་། ངས་ད་དུང་ཡང་འོ་སྤྲད་པ་དྲན་གྱི་འདུག་དེ་ནས་ཨ་ཕ་ལགས་ཀྱང་སྨན་ཁང་གི་ནང་ལ་ཡོང་སོང་། ངའི་ཕ་མ་གཉིས་ཀས་ངའི་དཔྲལ་བ་ལ་འོ་ཞིག་བྱས་སོང་། ངས་ད་དུང་ཡང་འོ་སྤྲད་པ་དྲན་གྱི་འདུག་ངའི་ཨ་ཕ་ལགས་ཀྱིས་ང་ཡང་ཡར་བཀྱགས་སོང་། དེ་ནས་གཟབ་གཟབ་བྱས་ནས་བྲང་ཁོག་ལ་སྦྱར་སོང་། ངའི་ཨ་ཕ་ལགས་ཀྱིས་ང་ཡར་བཀྱགས་སོང་། དེ་ནས་གཟབ་གཟབ་བྱས་ནས་བྲང་ཁོག་ལ་སྦྱར་སོང་། དེའི་སྐབས་སུ་ངའི་སྤོ་སྤོ་དང་རྨོ་མོ། ཨ་ཁུ་དང་ཨ་ནེ། ངའི་ཅོ་ཅོ་ཡང་སླེབས་སོང་། ཚང་མ་ང་ཐུག་ག་སླེབས་ཡིན་ས་རེད། ཁོ་ཚོ་ཚང་མས་ལྒང་ཕུག་རེ་རེ་ཁྱེར་ནས་ཡོང་འདུག་དེའི་སྐབས་སུ་ངའི་སྤོ་སྤོ་དང་རྨོ་མོ། ཨ་ཁུ་དང་ཨ་ནེ། ངའི་ཅོ་ཅོ་ཡང་སླེབས་སོང་། ཚང་མ་ང་ཐུག་ག་སླེབས་ཡིན་ས་རེད། ཁོ་ཚོ་ཚང་མས་ལྒང་ཕུག་རེ་རེ་ཁྱེར་ནས་ཡོང་འདུག་ངའི་གདོང་པ་ནི་ཨ་མ་འདྲ་པོ་ཡོད་ཙང་ཚང་མས་ང་ཨ་མ་འདྲ་པོ་འདུག་ལབ་སོང་། ངའི་གདོང་པ་ནི་ཨ་མ་འདྲ་པོ་ཡོད་ཙང་ཚང་མས་ང་ཨ་མ་འདྲ་པོ་འདུག་ལབ་སོང་། ཡིན་ན་ཡང་ངའི་ཨ་ནེ་འགྲམ་ལ་ཡོང་ནས་ཡག་པོ་ལྟ་དུས། ངའི་སྣ་ཁུག་འདི་ཨ་ཕའི་སྣ་ཁུག་འདྲ་བོ་འདུག་ལབ་སོང་། ཡིན་ན་ཡང་ངའི་ཨ་ནེ་འགྲམ་ལ་ཡོང་ནས་ཡག་པོ་ལྟ་དུས། ངའི་སྣ་ཁུག་འདི་ཨ་ཕའི་སྣ་ཁུག་འདྲ་བོ་འདུག་ལབ་སོང་། རྨོ་མོས་རྩེད་མོ་རྩེ་བཞིན་པའི་སྐབས་སུ། ང་ཧ་ཅང་སྙིང་རྗེ་པོ་འདུག་ཅེས་བཤད་བྱུང་། དེ་ལྟར་བཤད་པ་དང་ནང་མི་ཚང་མས་གད་མོ་ཤོར་སོང་། རྨོ་མོས་རྩེད་མོ་རྩེ་བཞིན་པའི་སྐབས་སུ། ང་ཧ་ཅང་སྙིང་རྗེ་པོ་འདུག་ཅེས་བཤད་བྱུང་། དེ་ལྟར་བཤད་པ་དང་ནང་མི་ཚང་མས་གད་མོ་ཤོར་སོང་།